སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2144བོད་ཟླ་3པའི་ཚེས་པ་1དང་ཕྱི་ལོ་2017ཟླ་བ་4པའི་ཚེས་པ་27གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཁང་གིས་2016གི་ལོ་འཁོར་སྙན་ཐོ་བཏོན་ཏེ། སླར་ཡང་རྒྱ་ནག་དམིགས་བསལ་བློ་འཚབ་ཡོད་པའི་རྒྱལ་ཁབ་ཀྱི་ཁོངས་སུ་བཅུག་དགོས་ཞེས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལ་ངོས་སྦྱོར་བྱས་འདུག་སྙན་ཐོའི་ནང་ཚན་ཏེ། རྒྱ་ནག་ཞེས་པའི་ཁ་བྱང་གི་གཤམ་ནས་ལྷན་ཁང་གིས་2016ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མུ་མཐུད་དུ་དབང་ཆ་སྲ་བརྟན་བཟོ་བ་དང་དུས་མཚུངས། ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཉམས་རྒུད་ཕྱིན་ཡོད། དབང་འཛིན་པའི་ཆོས་དད་ཅན་དང་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་སོགས་རྒྱལ་ཁབ་ལ་གནོད་སྐྱེལ་མཁན་ཞིག་ཏུ་ངོས་འཛིན་བྱེད་པ་རྣམས་ལ་སྡང་པོ་བྱེད་ཀྱི་ཡོད་རེད་ཅེས་བརྗོད་ཡོད། སྙན་ཐོའི་ནང་བོད་མི་ཚོས་ཆོས་ཕྱོགས་ཉམས་ལེན་བྱེད་སྐབས་གཞུང་གིས་འགོག་རྐྱེན་བཟོ་རྒྱུ་ཤུགས་ཆེ་རུ་ཕྱིན་པ་གསལ་སྟོན་བྱས་འདུག་པས། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མར་མཚན་སྨད་ཞུས་པ། བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ལམ་སྲོལ་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ། པཎ་ཆེན་སྐུ་ཕྲེང་11པ་བཙན་དབང་དུ་གར་སོང་ཆ་མེད་དུ་བཏང་བ། དེང་སྐབས་ཡིན་ན་བོད་ཤར་ཕྱོགས་སུ་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་བཏང་བ་བཅས་དཔེ་མཚོན་དུ་བཀོད་འདུག་སྙན་ཐོའི་ནང་བླ་རུང་སྒར་ནས་གྲྭ་བཙུན་གྱི་ཤག་གཏོར་བཤིག་བཏང་བ་དང་། གྲྭ་བཙུན་སྟོང་ཕྲག་མང་པོ་བཙན་དབང་གིས་ཕྱིར་འབུད་བཏང་བར་བློ་འཚབ་ཆེན་པོ་བསྟན་འདུག་བླ་རུང་སྒར་གཏོར་བཤིག་བཏང་སྟངས་ནས་རྒྱ་ནག་གཞུང་གིས་བསྟན་པའི་ཉིང་ཁུ་དེ་བོད་བརྒྱུད་ནང་བསྟན་གྱི་སློབ་ཁྲིད་དང་གསན་བསམ་སློབ་གཉེར་མེད་པ་བཟོ་རྒྱུའི་དམིགས་ཡུལ་བཅངས་ཡོད་པ་གསལ་བཤད་བྱེད་ཀྱི་ཡོད་ཅེས་བརྗོད་འདུག་སྙན་ཐོའི་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལ་འདས་ལོར་ཆབ་སྲིད་ཀྱི་ཉེས་མིང་གཡོགས་ཏེ་འཛིན་བཟུང་བྱས་པ་དང་། ཁོང་ལ་ནག་ཉེས་ར་སྤྲོད་བྱུང་ཚེ་མི་ལོ་15བར་བཙོན་འཇུག་ཉེས་ཆད་བཀལ་སྲིད་པ་རེད་ཅེས་བཀོད་དེ། ཁོང་གི་གནས་སྟངས་སྐོར་དོ་སྣང་སྤྲད་འདུག་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཁང་གིས་ཨ་རིའི་གྲོས་ཚོགས་དང་གཞུང་འཛིན་ལ་ཆོས་དད་རང་དབང་དང་འབྲེལ་ནས་ལངས་ཕྱོགས་འཛིན་སྟངས་ཐད་ངོས་སྦྱོར་བྱེད་མཁན་གྱི་རང་དབང་ལྡན་པའི་ཚོགས་པ་ཞིག་ཡིན་པ་རེད། དེ་ནས་ཤར་ཐུར་ཀི་སི་ཐན་ནམ་ཤིན་ཅང་དུ་རྒྱ་ནག་གཞུང་གིས་ཁ་ཆེའི་མིང་མང་པོ་བཏགས་མི་ཆོག་པ་བཟོས་འདུག་ཁ་ཆེའི་ཆོས་དད་འཛིན་པའི་གྲངས་ཉུང་ཡུ་གུར་མི་རིགས་ཀྱི་ཕ་སར་ཕ་མ་ཚོས་རང་གི་ཕྲུ་གུ་ལ་ཁ་ཆེའི་ཆོས་མིང་མོ་ཧ་མད་དང་ཇི་ཧཱད། མེ་དི་ན་སོགས་ཆོས་དད་དང་ཐད་ཀར་འབྲེལ་བ་ཡོད་པའི་མིང་དེ་དག་ལ་ཆོས་ཕྱོགས་ཀྱི་གོ་དོན་ཐལ་དྲགས་པར་བརྩིས་ཏེ་གཞུང་གིས་བཀག་སྡོམ་བྱས་འདུག་ཁ་ཆེའི་ཆོས་མིང་བཏགས་རྒྱུར་བཀག་སྡོམ་བྱས་པ་ནི་ཤིན་ཅང་དུ་གཞུང་གིས་སྟངས་འཛིན་བྱེད་རྒྱུའི་ཕྱོགས་གསར་བ་ཞིག་ཆགས་ཡོད་པ་དང་། གཞུང་འབྲེལ་ཐོག་ནས་ཆོས་ལུགས་ཐལ་སྤྱོད་རིང་ལུགས་ཚོད་འཛིན་བྱེད་ཆེད་ཡིན་ཞེས་འགྲེལ་བཤད་བརྒྱབ་ཡོད་ཀྱང་། གནད་དོན་དབྱེ་ཞིབ་པས་ཁ་ཆེའི་མི་འབོར་ལ་ལྟ་བ་མཁྲེགས་འཛིན་གྱི་ལངས་ཕྱོགས་འཛིན་པའི་རྐྱེན་གྱིས་རྒྱལ་ཡོངས་སུ་མི་རིགས་འཁོན་འཛིན་གྱི་རྙོག་དྲ་བཟོ་སྲིད་པ་རེད་ཅེས་བརྗོད་འདུག་ཡུ་གུར་རང་དབང་འཐབ་རྩོད་ལས་འགུལ་བས་འདི་ག་VOAལ་ཡིག་ཆ་མཁོ་སྤྲོད་བྱས་པར་གཞིགས་ན། ཁ་ཆེའི་ཆོས་མིང་30ཙམ་བཏགས་མི་ཆོག་པའི་བཀའ་བཏང་ཡོད་པ་དང་། བཀའ་ལ་མི་བརྩི་མཁན་ཚོ་ལ་ཐེམ་ཐོ་ཐོབ་རྒྱུ་མིན་པ་དང་། ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་འགན་སྲུང་གི་རོགས་རམ་ཤོར་རྒྱུ་ཡིན་འདུག་གཟའ་ལྷག་པའི་ཉིན་བྱང་ཕྱོགས་གྲུ་ཁའི་གྲོང་ཁྱེར་ཏཱ་ལི་ཡན་ནས་རྒྱ་ནག་རྒྱལ་ནང་ནས་བཟོས་པའི་མཁའ་དམག་གནམ་གྲུ་འཁྱེར་བའི་གྲུ་གཟིངས་ཆེན་པོ་དེ་ངོ་སྤྲོད་བྱས་པ་རེད། གྲུ་ཁ་ནས་ཆུ་ནང་དུ་གྲུ་བཏང་བ་བརྒྱུད། རྒྱ་ནག་གི་འཕྲུལ་རིག་གི་ནུས་པ་ཡར་རྒྱས་འགྲོ་བཞིན་པ་མཚོན་པ་དང་། 2020ལོར་འཆར་གཞི་བཀོད་པ་ལྟར་ལས་དོན་ལ་དངོས་སུ་བེད་སྤྱོད་མ་བཏང་བའི་སྔོན་ལ། མཚོ་འགྲུལ་གྱི་ཚོད་ལྟ་རིམ་པ་མང་པོ་བྱེད་རྒྱུ་ཡིན་ཞིང་། རྒྱ་ནག་གིས་བེད་སྤྱོད་བྱེད་བཞིན་པའི་གྲུ་གཟིངས་ཆེན་པོ་ཨང་དང་པོ་དེ་ཨུ་རུ་སུའི་གྲུ་རྙིང་པ་ཞིག་ཡུ་ཀེ་རེན་རྒྱལ་ཁབ་ས་ནས་ཉོས་ཏེ། བསྐྱར་གསོ་ཤུགས་ཆེན་པོ་བྱས་ཏེ་2012ལོར་དངོས་སུ་བེད་སྤྱོད་བཏང་བ་རེད་འདུག་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་JFKགནམ་ཐང་ནས་ཨ་རིའི་སྒོ་ཁྲལ་དང་ས་མཚམས་སྲུང་སྐྱོབ་ལས་ཁུངས་ཀྱིས་འགྲུལ་པ་ཞིག་གི་ཅ་ལག་ནང་གཡག་ཤ་སྐམ་པོ་རྒྱ་མ་300ལྷག་འཁྱེར་བ་དེ་གཞུང་བཞེས་བཏང་འདུག་གཡག་ཤ་དེ་བལ་ཡུལ་ནས་འཁྱེར་ཡོང་བ་ཞིག་ཡིན་པ་དང་། གནམ་ཐང་གི་གཞུང་གི་ལས་བྱེད་པས་རྩ་མེད་བཟོས་ཡོད་རེད་ཅེས་NBCགསར་ལམ་ནང་གནས་ཚུལ་སྤེལ་འདུག་རྩ་བའི་ཨ་མི་རི་ཀའི་ནང་སྒོ་ཁྲལ་དང་ས་མཚམས་སྲུང་སྐྱོབ་ལས་ཁུངས་ཀྱིས་ཅ་དངོས་འཁྱེར་མི་ཆོག་པའི་སྒྲིག་གཞི་རྒྱ་ཆེན་པོ་ཡོད་པ་ལྟར། སེམས་ཅན་དང་སེམས་ཅན་གྱི་ཐོན་རྫས་ཤ་དང་མར་སོགས། རྩི་ཤིང་དང་རྩི་ཤིང་གི་ཐོན་རྫས་འཁྱེར་རྒྱུར་གསལ་པོ་ཤེས་དགོས་པ་མང་པོ་ཡོད་པ་ནས། གཡག་ཤ་སྐམ་པོ་འཁྱེར་མི་ཆོག་པའི་ཁོངས་སུ་ཚུད་མེད་ཀྱང་། སེམས་ཅན་གྱི་ཤ་དང་མར་སོགས་ཟས་རིགས་དང་སེམས་ཅན་གསོན་པོ། ཚལ་དང་ཤིང་ཏོག་སོན་དང་འབྲུ་སོགས་ཕྱིའི་རྒྱལ་ཁབ་ནས་འཁྱེར་བ་ཁག་ཨ་མི་རི་ཀ་ནང་ནང་འདྲེན་བྱེད་པའི་སྐབས། འགྲུལ་པ་ཚོས་སྔོན་ནས་ཚོང་འབྲེལ་མ་ཡིན་པའི་ཅ་དངོས་ཀྱི་ཁོངས་སུ་ཐོ་འགོད་བྱེད་དགོས་པ་ཁྱབ་བསྒྲགས་དང་ལམ་སྟོན་ཡོད་པ་ལྟར་བྱེད་དགོས་ཤིང་། སྔོན་ནས་ཐོ་འགོད་མི་བྱེད་ཚེ་ཆད་པ་ཨ་སྒོར་1000ནས་ཁྲི་6བར་བཀལ་སྲིད་པ་རེད་འདུག་ཨ་མི་རི་ཀའི་སོ་ནམ་ཞིང་ལས་ལྷན་ཁང་གི་དྲ་རྒྱའི་ཐོག་འགྲེལ་བཤད་འཁོད་པར་གཞིགས་ན། དངོས་རྫས་དེ་དག་བཀག་སྡོམ་བྱེད་རྒྱུའི་དམིགས་ཡུལ་གཙོ་བོ་ནི་ཨ་མི་རི་ཀའི་མི་ཡི་འཕྲོད་བསྟེན་གྱི་ཉེན་ཁ་མི་ཡོང་བའི་ཆེད་དུ་ཡིན་པ་དང་། ད་དུང་སྐྱེ་ཁམས་ཁོར་ཡུག་དང་ལོ་ཏོག་སྒོ་ཕྱུགས་སེམས་ཅན་ལ་གནོད་པ་དང་རིགས་འདྲེས་པ་སོགས་མདོར་ན་ཚེ་སྲོག་དང་དཔལ་འབྱོར་ལ་གྱོང་གུན་མི་ཡོང་བའི་ཆེད་དུ་ཡིན་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།